རྒྱལ་བ་རིན་པོ་ཆེ་བོད་ལ་ཤ་ཚ་གི་རེད་པ། བོད་ལ་ཕན་པ་བྱམས་གཏོང་གི་རེད་པ། ད་བོད་ཀྱི་ཆབ་སྲིད་ཀྱི་འགན་འཁྱེར་ནས་ལོ་60་ཙམ་ད་ལས་ཀ་བྱས་པ་རེད། ད་རྒན་ཡོལ་བྱས་ནས་ད་ང་ལོ་80་སླེབས་པའི་ཁ་ཐུག་ལ་ད་འགྲིག་མ་སོང་ཟེར་ལབ་པ་ཡིན་ན། སྐབས་རེ་བློ་ཏོག་ཙམ་ཕམ་གྱི་འདུག་ག་བསམ་པ་རྣམ་དག་བྱས་ཡོད། ད་ཡག་བྱུང་ཟེར་རྒྱུའི་ཚབ་ལ་འཐུས་ཤོར་བཏང་བཞག་ཟེར་ལབ་ན་བློ་ཕམ་གྱི་འདུག་ག་ཤེས་སོང་། བྱས་ཙང་ཁྱེད་རང་ཚོ་དེ་ཧུར་ཐག་པ་ཐག་ཅིག་ང་རང་ཚོ་རྩ་བའི་ལམ་སྟོན་ཡོད་པ་དེའི་ཐོག་ལ་ཡ་ཤར་བསྐྱོད་བྱས་ནས་བྱེད་ཀྱི་ཡོད་ཟེར་དེ་ང་ཤ་དགའ་པོ་བྱུང་། བྱས་ནས་ཉི་མ་གཅིག་གཅིག་བདེ་ཞིང་སྐྱིད་པ་ཡོད་པའི་ཕིང་མ་རེད། ཉི་མ་ནས་ཉི་མ། ཟླ་བ་ནས་ཟླ་བ། ལོ་ནས་ལོ་འདུག་སེ་འགྲོ་གི་རེད། ཨ་ནི་ང་ཚོ་བོད་མི་རིགས་སྐད་ཆ་བཤད་ཀྱི་ཡོད་རེད། མི་རབས་ནས་མི་རབས་བསམ་བཏང་དགོས་རེད། ད་མི་རབས་རྒན་པ་རྫོགས་འགྲོ་གི་འདུག་བ། ད་བརྟན་བཞུགས་ཕུལ་མཁན་ཁྱེད་རང་ཚོ་པོར་ཏོ་མོར་ཏོ་ཞེ་པོ་དེ་འདྲས་ཁྱེད་རང་ཚོ་མང་པོ་ཅིག་ཐུག་དུས་ཙང་ནས་ཨོ་ད། དེ་འདྲ་ཞིག་འདུག་ག་ང་རང་སོ་སོ་བསམ་བློ་བཏང་བསྡད་ན་ཅིག་དགའ་པོ་ཞེ་པོ་ཅིག་བསམ་དྲན་གྱི་སེམས་འདུག་ག་འཛོམས་འཛོམས་ལ་ཡ། ད་སྤོ་ལགས་ཚོ་ཐུབ་པའི་ཁ་ཐུག་ལ། ལོ་80་ཡིན་ཟེར་ཧ་རོ། ལོ་70་ཟེར་ན་ཡིན་ཟེར་མཁན་ད་མགོ་དཀར་པོ་སོ་བུད་བསྡད་པ། དེ་ཁར་རྒྱུག་ཁྱེར་བསྡད་མཁན་གྱི་པོར་ཏོ་པོར་ཏོ་དེ་འདྲ་ཐུག་དུས་ཙང་ནས་འོ་ད་ང་རའི་པོར་ཏོ་ཆགས་ཤག་བསམ་ནས་ནི་ལོ་81་སླེབས་དུས་ཙང་ནས་ད་པོར་ཏོ་རེད་པ་ད། བྱས་ཙང་ཀ་ད་དེ་འདྲ་ཡིན་དུས་ད་ང་ཚོའི་མི་རབས་དེ་ད་རྫོགས་འགྲོ་བ་རེད། མི་རབས་རྫོགས་ཡག་མཚམས་རེད། ང་ཚོའི་མི་ཚེ་འདི་རྫོགས་ཡག་མཚམས་སླེབས་པ་རེད། ད་མི་རབས་གསར་པ་དེའི་དེ་གི་གཞུག་གུ་མཐུད་དགོས་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་ཆ་བཞག་ནས། 59 66་ལ་ཡོད་བསྡད་པའི་ད་མི་རབས་འདི་དགའ་རབ་རྫོགས་ཚར་རེད། ད་མི་རབས་གསར་པ་ཅིག་གི་གཞུག་གུ་མཐུད་བྱས་ཡོང་གི་ཡོད་རེད། བོད་ནང་ལ་ཆ་བཞག་ནས་གཞིས་ལུས་རྒྱ་ཆེ་མི་མང་མི་རབས་རྒན་པ་དེ་དེ་ད་རྫོགས་འགྲོ་གི་ཡོད་རེད། ད་མི་རབས་གསར་པ་ཡོང་མཁན་དེ་དེ་གི་མི་རབས་རྒན་པའི་སྙིང་སྟོབས་ལྷག་བསམ། ད་དཔེ་འགྱུར་བ་མེད་པ་བྱས་ནས་མི་རབས་གཞན་པའི་གཞུག་གུ་མཐུད་བྱས་ཡོང་བསྡད་ཀྱི་འདུག་བ། ང་ཚོ་བཙན་བྱོལ་ཆ་བཞག་ནས་དེ་དེ་བཞིན་བྱས་ནས་མི་རབས་རྒན་པ་རྫོགས་འགྲོ་དུས་ད་མི་རབས་གཞོན་པ་དེ་གི་ཡ་ད་མཐུད་པ་རྒྱབ་ཐུབ་པ་ཅིག་དགོས་རེད། ད་ག་ཡིན། འདི་ཁྱེད་རང་བསམ་ལ་བཞག་ཤེས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།